རྣམ་པ་ཚོས་མུ་མཐུད་དུ་ང་ཚོའི་ཀུན་གླེང་བརྙན་འཕྲིན་ལས་རིམ་གྱི་བརྗོད་གཞི་གཉིས་པ་ལ་གསན་གཟིགས་གནང་རོགས། ཕྱི་ཟླ་7པའི་ཚེས་20ནས་ཕྱི་ཟླ་8པའི་ཚེས་20གི་བར་ཏེ་ཟླ་གཅིག་རིང་ལ་འཛམ་གླིང་གི་བུད་མེད་ཀྱི་རྐང་རྩེད་སྤོ་ལོའི་འགྲན་བསྡུར་ཆེ་ཤོས་FIFA Women's World Cup་ཞེས་པ་དེ་ཨོ་གླིང་དང་ནིའུ་ཛི་ལན་ཌི་ལ་སོགས་སུ་འཚོགས་བཞིན་པ་རེད། ཐེངས་འདིའི་ཀུན་གླེང་གི་ནང་དུ་FIFAའཛམ་གླིང་རྐང་རྩེད་སྤོ་ལོའི་རྩེད་འགྲན་གྱི་སྐོར་དང་དེས་བུད་མེད་ཀྱི་བསམ་བློ་དང་དབང་ཐང་ལ་ཤུགས་རྐྱེན་ཐེབས་སྟངས་ལ་སོགས་པའི་སྐོར་ནས་བགྲོ་གླེང་ཞུ་གི་ཡིན། བརྗོད་གཞི་འདིའི་ཐོག་ལ་ད་ལྟ་བོད་རྒྱལ་ཡོངས་བུད་མེད་རྐང་སྤོལ་རུ་ཁག་གི་རྩེད་འགྲན་པ་བསྟན་འཛིན་གསལ་སྒྲོན་ལགས་རྒྱ་གར་ལྡེ་ར་ལྡུན་ནས་མཉམ་ཞུགས་གནང་གི་ཡོད། བསྟན་འཛིན་གསལ་སྒྲོན་ལགས་བཀྲ་ཤིས་བདེ་ལེགས། ལགས་སོ། བསྟན་འཛིན་གསལ་སྒྲོན་ལགས། ད་ལྟ་ད་ང་ཚོའི་འཛམ་གླིང་གི་ད་ལྟ་རྐང་རྩེད་སྤོ་ལོ་རུ་ཁག་རྣམ་པ་32གི་ནང་ནས་ད་མཐའ་མ་དེ་ལ་བརྒྱད་ལྷག་བསྡད་ཡོད་རེད། ཨ་ནི་ཉི་མ་ཡིན་ན་ཡང་ད་ཕལ་ཆེར་ཕྱེད་ཀ་ཅིག་ད་རྫོགས་ཚར་བ། ཨ་ནི་ཁྱོད་རང་གི་རྩེད་མོ་དེ་ཚོ་ལ་ལྟ་གི་ཡོད་པས། ཁྱོད་རང་གི་ཡ་དགའ་ཤོས་ཀྱི་རུ་ཁག་དེ་ཚོ་གང་གང་ཡིན། ལགས་སོ། ད་ཕྱི་ཟླ་ད་ཚང་མས་ཀྱི་ཧ་གོ་བསྡད་ཡོད་ར། ད་FIFA Women's World Cup དེ་ད་འགོ་ཚུགས་ད་ཉི་མ་མང་པོ་ཞིག་འགྲོ་གི་རེད། ད་རིང་20ནས་འགོ་ཚུགས་ད་ཕྱི་ཟླ་7པའི་གི། ད་དེའི་ནང་ལོགས་ནས་ཁོ་རང་ཚོ་གི་ད་རུ་ཁག་32ལུང་པ་32ཁག་ཙམ་ཡོད་ར། དེའི་ནང་ལོགས་ནས་ད་ད་ལྟ་Round of 16རྩེས་ནས་ད་ལྟ་Quarter Final ནང་ཊིམ་བརྒྱད་འབྱོར་ཡོད་རེད། ཊིམ་བརྒྱད་ནང་ལོགས་ནས་ད་ད་ལྟ་ང་ད་ལྟ་བར་དུ་མེཆ་ལྟ་རྒྱུ་ནང་ལོགས་ནས་ད་ཡག་ཤོས་རེད་འདུག་ངས་ཀྱི་སུ་མཐོང་སོང་ན་ཇ་པན་ཊིམ་དེ་ཡག་པོ་མཐོང་སོང་། ཉི་ཧོང་གི་ཊིམ་བྱས། ཨ་ནི་ཧྥ་རན་སི་གི་ཊིམ་དེ་ཡག་པོ་མཐོང་སོང་ངས་ད། ཧྥ་རན་སི་གི་ཊིམ་དེ་ད་ངེད་ཀྱི་ད་རྒྱབ་སྐྱོར་བྱེད་ས་ཡོད་ན་མེད་ན་དེ་ངེད་ཀྱི་ཧྥ་རན་སི་གི་ཊིམ་དེ་ཡིན་ཞུ། ཨ་ནི་ད་ལྟ་ཁོ་ཚོ་རྩེད་སྟངས་ཡག་པོ་ཡོད་ཙང་ཨ་ནི་རྒྱབ་སྐྱོར་བྱེད་ཀྱི་ཡོད་ན་ཡ་དེའི་ནང་ལ་སོ་སོ་རྩེད་མཁན་དགའ་ཤོས་དེ་འདྲ་ཡོད་པ་ཡིན་ན། མ་རེད་མ་རེད། ད་འདི་ངེད་ཀྱི་རྒྱབ་སྐྱོར་བྱས་དེ་ག་རེ་ལ་ལྟ་ནི་ཡིན་ན། ཁོང་ཚོ་གི་ད་ང་ཚོ་གི་ད་རྩེད་མོ་རྩེད་སྟངས་ཅིག་ཡོད་རེད། རྩེད་སྟངས་གཅིག་གིས་གཅིག་ལ་གི་བོལ་པཱས་བཏང་སྟངས་དང་། ཨ་ནི་ཅེ་ཁོང་ཚོ་གི་པོ་ཟི་ཤན་རྩེད་སྐོར་ལ་ད་པོ་ཟི་ཤན་དེ་ཧོལ་བྱེད་སྟངས་ཅིག་ཡོད་རེད། ཁོང་ཚོ་གི་གང་ལ་གོལ་བླུག་མཁན་ཡིན་ན་རེད། དཀྱིལ་མ་ལ་སྤོ་ལོ་བཟོ་མཁན་ཡིན་ན་རེད། རྒྱབ་ལོགས་ལ་གོལ་བཀག་མཁན་ཡིན་ན་རེད། ཚང་མ་གི་རྩེད་སྟངས་ཅིག་ཡོད་རེད། གཅིག་གིས་གཅིག་ལ་དཔེ་མཐུན་པོ་བྱས་ར། གཅིག་ད་དཔེ་པཱས་བཏང་སྟངས་དེ་ཚོ་རྩེད་མོ་རྩེད་སྟངས་དེ་ཚོ་དཔེ་སྙིང་རྗེ་པོ། ལྟ་དུས་ལྟ་དུས་ཡིད་འཕྲོག་ཡ་དེ་འདྲ་རྩེ་གི་འདུག་ར། འོ་དེ་གི་ད་ཧྥ་རན་སི་ཊིམ་ལ་རྒྱབ་སྐྱོར་བྱེད་ཡ་གི་འདོད་པ་ཤུགས་ཆེན་པོ་བྱུང་། ལགས་སོ། ཨ་ནི་ད་ལྟ་ད་ལོ་དེ་ད་ང་ཚོ་ཨ་རི་གི་རྩེད་འགྲན་རུ་ཁག་དེ་ཡིན་ན་སྔོན་མ་ཡིན་ན་World Cup ད་ལྟ་དེའི་ནང་ནས་ཐེངས་མ་མང་པོ་ལ་རྒྱལ་ཁ་བླངས་རེད་བ། ཐེངས་མ་བཞི་ཡིན་ན་ཅིག་རྒྱལ་ཁ་བླངས་བཞག་འདུག་ད་ལོ་བརྒྱད་ད་ལྟ་མཐའ་མ་གི་རུ་ཁག་བརྒྱད་དེ་ན་ཡར་ཚུད་མ་སོང་། དེ་ཁྱོད་ག་འདྲ་མཐོང་སོང་། ག་རེ་བྱས་ནས་དེ་འདྲ་བྱས་ཡིན་ན་བསམ་གི་འདུག་ད་ཚང་མ་གིས་ད་ཧང་སང་གནས་ཚུལ་འདྲ་བོ་རང་རེད། ཁ་ཅིག་ན་ད་སྔོན་མ་ཡིན་ན་ད་ཚར་བཞི་ད་ཚར་བརྒྱད་རྩེས་ར། ད་ད་ཚར་བརྒྱད་ད་FIFA World Cup ཚར་བརྒྱད་རྩེས་ཡོད་དུས་ཙམ་པ་ལ་ཚར་བརྒྱད་དེ་ནི་ཡང་ཚར་བཞི་དེ་ཨ་རི་གིས་ཐོབ་པ་བྱུང་ཡོད་རེད་ར། ཡིན་ནའི་ལས་ད་ད་ལོ་དེ་ད་ཁོང་ཚོ་གིས་ཡར་སླེབས་མ་ཐུབ་ཡོད་ངེས་ཀྱི། ད་ངའི་བསམ་ཚུལ་ལ་ག་རེ་རེད་བསམ་གྱི་འདུག་ལབ་ན། ཁོང་ཚོས་ཀྱི་ཡང་ན་ད་སྦྱོང་བརྡར་བྱེད་མ་ཐུབ་ཡོད་ཞོར་ད་ལྟ་དེ་བར་དེ་ལ་རྙོག་དྲ་ག་རེ་འགྲོ་བསྡད་ཡོད་ན། ཁོང་ཚོས་ཀྱི་ཨ་རི་གི་ཊིམ་འདི་ལ་ཁོང་ཚོས་ཀྱི་མཉམ་ཞུགས་བྱེད་དུས་ཙམ་པ་ལ་ད་བུ་ལ་ཐོབ་ཐང་སྤྲད་པ་ནང་བཞིན་ཡོད་ར། བུ་ལ་ང་ཚོས་ཀྱི་ད་ཐོབ་ཐང་ག་ཚོད་སྤྲད་པ་དེ་ཏག་ཏག་བུ་མོ་ལ་ཐོབ་ཐང་ཏག་ཏག་མ་རག་དུས་ཙམ་པ་ལ་རྩེད་མཁན་ཁ་ཤས་ཀྱིས་ད་རྩེ་གི་མེད་ལབ། དེ་བར་ལ་རྙོག་དྲ་མང་པོ་ཞིག་བྱུང་ཡོད་ས་རེད། དེ་རྐྱེན་གྱིས་ཁོང་ཚོས་ཀྱི་སྦྱོང་བརྡར་ཏག་ཏག་བྱེད་མ་ཐུབ། ཁ་ཤས་སྦྱོང་བརྡར་ལ་ཏག་ཏག་འབྱོར་མ་ཐུབ། ད་སྦྱོང་བརྡར་ཡག་པོ་བྱེད་མ་ཐུབ་དུས་ཙམ་པ་ལ་ང་ཚོ་རྩེད་མོ་འདི་ལ་ཡར་ལེ་ཝལ་ཡར་ཞེ་དྲག་འགྲོ་ཐུབ་ཀྱི་མ་རེད། ད་ངའི་རྒྱུ་མཚན་འོ་དེ་རེད་བསམ་གྱི་འདུག་དེ་ལ་ཡང་རྒྱུ་མཚན་གཞན་པ་དེ་འཛམ་བུ་གླིང་གི་རྒྱལ་ཁབ་གཞན་པ་གི་ནང་ལ་ད་ལྟ་ང་ཚོའི་རྐང་རྩེད་སྤོ་ལོ་དེ་དར་ཁྱབ་ཆེན་པོ་སོང་། ཨ་ནི་ཡང་རྩེད་མཁན་རྒྱལ་ཁབ་གཞན་པ་མང་པོ་ནས་རྩེད་མཁན་ཡག་ཤོས་བྱུང་བ་དེ་འདྲ་ལ་འབྲེལ་བ་ཡོད་ན། དེ་འདྲ་ད་ཡོད་ད་ཡོད། དེ་འདྲ་ད་ཡོད་ར། ག་ཅི་ན་ད་སྔོན་མ་ཡིན་ན་ད་2019འདྲ་བོ་ཆ་བཞག་པ་ཡིན་ན་ཁོང་ཚོ་གི་ད་རྩེད་མོ་རྩེད་མཁན་ནང་ལོགས་ལ་ང་ཚོ་ལུང་པ་ཁག་ག་ཚོད་ཡོད་ལབ་ན་24ཡོད་ར། 24ཡོད་རེད། ཡིན་ནའི་ད་ལོ་དེ་ལ་ད་2023གི་ད་FIFA Women's World Cup ཅིག་ཡོད་ར། དེ་ནང་ལོགས་ཁོང་ཚོ་གི་དམིགས་སུ་བཀར་ནས་ད་རུ་ཁག་ལུང་པ་ཁག་32ལྷག་བཟོས་ཡོད་རེད་ར། ད་32བཟོས་དུས་ཙམ་པ་ལ་ལུང་པ་གོ་སྐབས་མང་རག་ཡོད་ར། ལུང་པ་མང་ཆེ་ལ་གོ་སྐབས་རག་ཡོད་དུས་ཙམ་པ་ལ་ཨ་ནི་ཁོང་ཚོས་ཀྱིས་ད་ཁོ་རང་ཚོ་གིས་འདི་ལ་དཔག་པའི་སྦྱོང་བརྡར་བྱས་ཡོད་རེད། ད་དཀའ་ལས་མང་པོ་བརྒྱབ་ཡོད་རེད། འོ་དེ་གི་ཅིག་རྒྱུ་མཚན་འོ་དེ་ཞིག་རེད་བསམ་གྱི་འདུག་དེ་ནང་བཞིན་གྱི་ད་ལྟ་ད་སྤྱིར་བཏང་རྐང་རྩེད་སྤོ་ལོ་དེ་ཨེ་ཤ་ཡའི་རྒྱལ་ཁབ་ན་ཡི་དར་ཁྱབ་ཆེ། ཨེ་ཤ་ཡའི་རྒྱལ་ཁབ་ཁག་ན་ཡི་དར་ཁྱབ་ཆེན་པོ་རེད། ད་བུད་མེད་ཀྱི་རྐང་རྩེད་སྤོ་ལོ་དེ་ང་ཚོའི་ཨེ་ཤ་ཡའི་ཁུལ་ལ་དར་ཁྱབ་འགྲོ་སྟངས་ག་འདྲ་རེད་འདུག་ད་ལྟ་ད་མཐའ་མ་དེ་བརྒྱད་དེའི་ནང་ལ་ད་ལྟ་ཉི་ཧོང་ནང་ལ་འདུག་ཨ། ལའོ། དེ་ཡིན་དུས་ཨེ་ཤ་ཡ་གི་རྒྱལ་ཁབ་གཞན་པ་གི་ནང་ལ་ཡ་རྐང་རྩེད་སྤོ་ལོ་གི་དར་ཁྱབ་འགྲོ་སྟངས་དེ་ག་འདྲ་རེད་འདུག་བུད་མེད་ཀྱི་རྐང་རྩེད་སྤོ་ལོ་ལ་སྤྱི་ཚོགས་ཀྱི་སྒང་ནས་ཡིན་ན་ངོས་ལེན་དང་རྒྱབ་སྐྱོར་ཡོད་པ་རྒྱལ་ཁབ་གཞན་པ་གི་ནང་ལ་ག་རེ་ག་འདྲ་འདུག་ལགས་ལགས། ད་ངེད་ཀྱི་བསམ་ཚུལ་ལ་ག་རེ་བསམ་གྱི་འདུག་ལབ་ན་ད་ལྟ་ཉི་ཧོང་ཡར་སླེབས་ཐུབ་ཡོད་རེད། ཨ་ནི་སའུཐ་ཀོ་རི་ཡ་ཡར་སླེབས་ཐུབ་ཡོད་རེད་ར། དེ་མ་ཟད་ད་ལུང་པ་གཞན་པ་མང་པོ་ཡོད་རེད། ལུང་པ་གཞན་པ་མང་པོ་ཡོད་དུས་ཙམ་པ་དེ་ཚོ་ལུང་པ་ཚང་མ་ནང་ལ་རྐང་རྩེད་སྤོ་ལོ་མེད་པ་རེད་ན་དབྱིངས་མེད་པ་དང་དར་ཁྱབ་མེད་པ་རེད་ན་དེ་འདྲ་མ་རེད། དེ་ཚོ་ནང་ལ་དར་ཁྱབ་ཡང་ཡོད་རེད། དབྱིངས་ཡང་ཡོད་རེད། ཁོང་ཚོ་གི་དཀའ་ལས་ཡང་རྒྱག་དགོས་རེད། ཡིན་ནའི་ཁོང་ཚོ་གི་ག་རེ་ལབ་ན་ད་ཁོང་ཚོ་ཡར་སླེབས་མ་ཐུབ་པའི་ཅིག་ཡོད་ར། ཡར་སླེབས་མ་ཐུབ་པའི་དེ་ག་རེ་བསམ་གྱི་འདུག་ལབ་ན་ཁོང་ཚོ་གི་དཔལ་འབྱོར་ཐོག་ལ་རྒྱབ་སྐྱོར་ཡིན་ན་རེད། ད་གང་ཅིའི་ཐོག་ལ་ད་མཐུན་རྐྱེན་ཡིན་ན་རེད། ག་རེ་ཐོག་ལ་ད་ཞེ་དྲག་ཞེ་དྲག་ཁོང་ཚོ་ལ་ད་མཐུན་རྐྱེན་ཞེ་དྲག་སྦྱར་མ་ཐུབ་པའི་རྐྱེན་གྱིས་ཡར་སླེབས་མ་ཐུབ་པའི་དང་། ཡིན་ནའི་ཨེ་ཤི་ཡ་ལུང་པ་ནང་ལོགས་ལ་ད་རྒྱ་གར་འདྲ་བོ་ཆ་བཞག་པ་ཡིན་ན་ཁོང་ཚོ་དཔེ་དབྱིངས་ཡོད་རེད་ར། རྒྱ་གར་ནང་ལོགས་ལ་དར་ཁྱབ་ཆེན་པོ་ཞེ་པོ་ཡོད་རེད། ཕུཊ་བོལ་དེ་ར། ཡིན་ནའི་ཁོང་ཚོ་ག་རེ་ལབ་ན་རྒྱབ་སྐྱོར་གྱི་གཞུང་ནས་རྒྱབ་སྐྱོར་ཞེ་དྲག་རག་མ་ཐུབ་བསམ་པ་ལ་ནི་དཀའ་ངལ་འོ་དེ་ལ་འཕྲད་བསྡད་འདུག་ལགས་སོ་ལགས་སོ། དེ་ནས་ད་ལྟ་སྒང་ནས་བསྟན་གསལ་སྒྲོན་ལགས་ཀྱིས་གསུངས་སོང་། ཨ་རིའི་ནང་ཡིན་ན་ཡང་ད་ལྟ་བུད་མེད་རྐང་སྤོལ་རྩེད་མཁན་དེ་ཚོ་ལ་ཕོ་ནང་བཞིན་གྱི་ད་རིན་གོང་ཡིན་ན་འདྲ། ཡང་ན་ཕྱོགས་ཡོངས་ནས་དེ་འདང་གི་མེད་དུས་སྐབས་ལ་དེའི་སྒང་ལ་ད་འཐབ་རྩོད་བྱེད་མཁན་དང་དེ་འདྲའི་མང་པོ་བྱུང་ཙང་རུ་ཁག་ཚགས་ཚུད་པོ་མེད་པ་དང་དེ་འདྲའི་ཆགས་རེད་གསུང་གི་འདུག་ད་ཨ་རི་ལྟ་བུའི་རྒྱལ་ཁབ་རྩེ་སྔ་ཤོས་འདི་ཚོ་གི་ནང་ལ་ཡང་དེ་འདྲའི་ཡིན་པ་ཡིན་ན། སྤྱིར་བཏང་གི་ད་ལྟ་འཛམ་བུ་གླིང་གི་ད་ལྟ་FIFA World Cup གི་ནང་གི་ཕོ་དང་བུ་མོ་གི་དེའི་སྒང་ལ་ཁྱད་པར་ཆེ་ཤོས་དེ་ག་རེ་ག་རེ་འགྲོ་གི་ཡོད་རེད། རྩེད་འགྲན་བྱེད་མཁན་དེ་ཚོ་གི་ད་གཞུང་གི་རྒྱབ་སྐྱོར་བྱེད་མ་བྱེད་དང་། ཡང་ན་རུ་ཁག་ཚགས་ཚུད་པོ་ཡོད་མེད་དང་དེ་ཚོ། ཡང་ན་ད་ཅིག་རྩེད་འགྲན་རྩེད་མཁན་དེ་ཚོ་ལ་ད་མཐའ་མ་རྒྱལ་ཁ་ཐོབ་དུས་སྐབས་ཀྱི་མ་དངུལ་ཡིན་ན་འདྲ། ད་མང་པོ་ཅིག་ཡོད་ར། ཁྱད་པར་ག་རེ་ག་རེ་མཐོང་གི་འདུག་ལགས་སོ། ད་བུ་དང་བུ་མོའི་ནང་ལོགས་ཀྱི་ཁྱད་པར་ཆེ་ཤོས་དེ་དང་པོ་ག་བ་ནས་འགོ་ཚུགས་ཀྱི་རེད་ལབ་ན། ད་ལྟ་ཁོ་རང་ཚོ་གི་ད་ལྟ་FIFA World Cup འགོ་ཚུགས་སྟངས་ཤིག་ཡོད་ར། ད་བུ་འདྲ་བོ་ཆ་བཞག་པ་ཡིན་ན་ག་དུས་འགོ་ཚུགས་ལབ་ན་1930ལ་ཁོང་ཚོའི་གི་FIFA World Cup དེ་འགོ་ཚུགས་ར། ཡིན་ནའི་བུ་མོའི་གི་FIFA World Cup དེ་ག་དུས་འགོ་ཚུགས་རེད་ལབ་ན་1991ལོ་འགོ་ཚུགས། 1991དང་1930ལབ་པ་ཡིན་ན་དེ་བར་ལོ་61གི་ཁྱད་པར་ཡོད། འོ་དེ་ཁྱད་པར་ཡོད་དུས་ཙམ་པ་ལ། ལོ་60གི་ཁྱད་པར་བཞག་དུས་ཙམ་པ་ལ་དེའི་བར་ལ་བུ་ག་ཚོད་ཀྱི་ད་ཡར་རྒྱས་འགྲོ་ས་རེད། ད་འོ་དེ་གི་བུ་མོ་གཅིག་ལས་བདེ་བ་ཞིག་ཁྱད་པར་གཅིག་དེ་ཤོར་གྱི་འདུག་ར། ད་དེ་ཡིན་དུས་ཙམ་པ་ལ་སྔོན་མ་ཡིན་ན་ད་བུ་མོ་རྐང་རྩེད་སྤོ་ལོ་མེད་པ་རེད་ལབ་ན་མེད་པ་དེ་འདྲ་མ་རེད། སྔོན་མ་ནས་ཁོང་ཚོས་བུ་མོ་རྐང་རྩེད་སྤོ་ལོ་མཉམ་ཞུགས་བྱས་དང་འགྲན་བསྡུར་དང་འགྲན་བསྡུར་ཡོད་རེད། དེ་ནས་ལས་ག་ཞིག་ལབ་ན་FIFAགི་ཧ་ད་འཛིན་སྐྱོང་ཞིག་ཡོད་རེད། འཛིན་སྐྱོང་དེ་གི་བུ་མོའི་ནང་ལོགས་སླེབས་མ་ཐུབ། ད་FIFAགི་འོག་ལ་སླེབས་མ་ཐུབ། ད་1988ལོ་དེ་ལ་ཁོང་ཚོས་ཀྱི་FIFA བུ་མོའི་གི་རུ་ཁག་དེ་ཚོ་ནང་ལོགས་ཁོ་རང་ཚོའི་འོག་ལ་ལེན་བྱས། ཨ་ནི་1991ལ་ཁོང་ཚོས་ཀྱི་officially ད་FIFA Women's World Cup ལ་ནི་ཐེངས་ཚར་དང་པོ་དེ་officially announce བྱས་རེད་ར། ཨ་ནི་ཁྱད་པར་གཉིས་པ་དེ་ག་རེ་ཆགས་འདུག་ལབ་ན། ད་ལྟ་ངེད་ཀྱིས་གོང་དུ་ཞུས་པ་ནང་བཞིན་ཨ་ནི་ཁོ་ཚོས་ཀྱི་ད་winning prize ལབ་ར། ད་ཨིན་ཇི་ཐོག་ཤོད་ན་winning prize རེད་ར། winning prize དེ་ག་འདྲ་འདྲ་བོ་རེད་ལབ་ན། ད་2019འདྲ་བོ་ཆ་བཞག་པ་ཡིན་ན། བུ་ལ་winning prize དེ་ག་ཚོད་བཞག་ལབ་ན། million ཌོ་ལར་400། ཌོ་ལར་400million དོ། ཌོ་ལར་400 ས་ཡ་400། million་400ཌོ་ལར་བཞག་དུས་ཙམ་པ་ལ། འོ་དེ་བཞག་དུས་ཙམ་པ་ལ་བུ་མོའི་གི་ག་ཚོད་ཡོད་ལབ་ན། བུ་མོའི་གི་ས་ཡ་150ཌོ་ལར་མ་ཞིག་བཞག་ཐུབ་ཡོད་མ་རེད་ར། ད་འདི་གི་དཔལ་འབྱོར་ལ་དཔལ་འབྱོར་གྱི་investment ལབ་ཀྱི་ར། ད་investment གི་ཆ་ནས་དཔེ་ཁྱད་པར་འགྲོ་གི་འདུག་ཨ་ནི་འདི་མ་ཡིན་པ་བྱས་ཨ་ནི་ད་དུང་ག་རེ་འདུག་ལབ་ན། ཧ་ད་marketing strategy ལབ་ཀྱི་ར། marketing strategy འདྲ་བོ་ཆགས་པ་ཡིན་ན། ག་འདྲས་ཁོང་ཚོས་ཀྱི་ཁྱབ་བསྒྲགས་བཏང་སྟངས་དེ་ཚོ་ལབ་ཀྱི་ར། ཁྱབ་བསྒྲགས་ག་འདྲས་བཏང་གི་ཡོད་མེད། ད་བུ་འདྲ་བོ་ཆ་བཞག་པ་ཡིན་ན། བུ་གིས་ཨ་ད་World Cup འགོ་མ་བཙུགས་སྔོན་ལ་ད་ཟླ་བ་གཅིག་སྔོན་ལ་ཁྱབ་བསྒྲགས་སྟོན་འགོ་བཙུགས། ད་འཛམ་གླིང་ནང་ལོགས་ལ་ད་མི་རྐང་རྩེད་སྤོ་ལོ་ལ་དབྱིངས་མེད་མཁན་ཞིག་ཡིན་ན་ཡང་ཁོ་ཚོ་གིས་ཧ་གོ་འགྲོ་ཡ་ཅིག་ཡོད་ར། ཁོ་ཚོ་ཨོ་ད་FIFA World Cup བུ་ག་ཅིག་དེ་རྩེད་མོ་དེ་འདྲ་འདུག་ཡིན་ནའི་ད་ལྟ་འདྲ་བོ་ཆ་བཞག་པ་ཡིན་ན་ཁྱབ་བསྒྲགས་དེ་ལ་བལྟ་བ་ཡིན་ན་བུ་མོའི་གི་FIFA World Cup ད་ལྟ་རྩེད་ཀྱི་ཡོད་རེད་ན་མི་ཁ་ཤས་ད་ཧ་གོ་གི་ཡོད་ཀྱི་མ་རེད། ངའི་བསམ་པ་ལ་ཁ་ཤས་ན་ཁོ་ཚོས་ཀྱི་ཆེན་པོ་བྱེད་ཀྱི་མ་རེད། འདི་ལ་ཁྱད་པར་དཔེ་ཆེན་པོ་འགྲོ་གི་འདུག་ར། ད་ཨ་ནི་བུ་འདྲ་བོ་ཆ་བཞག་པ་ཡིན་ན་ད་ལྟ་ད་རྒྱ་གར་ནང་ལོགས་ལ་བརྩིས་པ་ཡིན་ན། ད་ལྟ་རྒྱ་གར་གྱི་ད་ང་ཚོ་ཁྱབ་ད་སྟོན་ས་ལས་ར་live streaming བྱེད་ས་ད་ལྟ་Jio ལ་ནི་Jio TV ལ་ནི་ད་ལྟ་ཆེ་ཤོས་ཅིག་ཡོད་ར། ད་ལྟ་འོ་དེ་ནང་ལ་ཁྱབ་བསྒྲགས་བྱེད་དུས་ནས་བུ་མོའི་གི་ད་ལྟ་རྐང་རྩེད་སྤོ་ལོ་སྟོན་ས་ཅིག་ཡོད་ར། འོ་དེ་ག་རེ་ལབ་ན་DD Sport དོ། DD Sport མ་ཞིག་ནང་ལ་སྟོན་ཐུབ་ཀྱི་མ་རེད་ར། ལགས་ལགས། ད་འོ་དེ་གི་ཁྱད་པར་ག་འདྲ་འགྲོ་ག་ལབ་ན་གཅིག་private ཡིན་དུས་ཙམ་པ་གཅིག་གི་གཞུང་ཡིན་དུས་ཙམ་པ་ལ། ལགས་སོ། ད་ཁོང་ཚོས་གི་ག་ འདི་ལ་ངེད་ཀྱི་བསམ་ཚུལ་ལ་ག་རེ་བསམ་གྱི་འདུག་ལབ་ན། ཁོ་ཚོས་ཀྱི་ཡང་ན་བུ་མོ་ལ་མཐོང་ཞེ་དྲག་མ་བྱས་པ་རེད། ཡང་ན་ཁོ་ཚོས་ཀྱི་ད་གལ་ཆེན་པོ་མ་བརྩིས་པ་ཡིན་ན་ད་ཨེ་འདྲ་འདྲ་བོ་ཅིག་དྲི་བ་ཤུགས་ཆེན་པོ་ཤོར་གྱི་འདུག་ལགས་སོ། ང་གཉིས་དུས་ཚོད་ཞེ་དྲག་མི་འདུག་རོ། སྐར་ཆ་ཁ་ཤས་མ་ཤེས་མི་འདུག་དེའི་ནང་ལ་ཨ་ནི་ཁྱོད་རང་བོད་རྒྱལ་ཡོངས་བུད་མེད་ཀྱི་རྐང་སྤོལ་རུ་ཁག་གི་ནང་ནས་རྩེད་མཁན་ཅིག་ཡིན་པའི་ཆ་ནས། ད་ལྟ་ཧྥི་ཧྥ་འདི་འདྲའི་འཛམ་བུ་གླིང་གི་རྩེད་འགྲན་འདི་འདྲའི་ནང་ལ་ཞུགས་ཡ་གི་ཅིག་རེ་བ་ལབ་ན་འདྲ། འདི་འདྲའི་མེད་དུས་སྐབས་ལ་ཡ་བློ་ཕམ་དང་འདི་འདྲའི་སྐྱེ་གི་འདུག་ཡ་འདི་འདྲའི་མཐོང་དུས། ལ་ད་བློ་ཕམ་ད་དེ་ད་ཡོང་དང་ཡོང་ག་ཡིན་ན་ད་བོད་པ་བུ་མོ་གི་རུ་ཁག་ཅིག་ནང་རྩེད་ཀྱི་ཡོད་དུས་ཙམ་པ་ལ་ད་ང་ཚོ་བོད་པ་ཨེ་འདྲ་རྐང་རྩེད་སྤོ་ལོ་རྩེད་བསྡད་རྒྱུ་མང་པོ་མཐོང་བསྡད་ཀྱི་ཡོད་དུས་ཙམ་པ་ལ་སོ་སོ་གི་མཉམ་ཞུགས་བྱེད་མ་ཐུབ་དུས་ཙམ་པ་སོ་སོ་གི་རྒྱལ་ཁབ་ཀྱི་མིང་ཅིག་འཁྱེར་ནས་འགྲོ་མ་ཐུབ་དུས་ཙམ་པ་ལ་བློ་ཕམ་ཡོང་གི་འདུག་ར། དེ་ལས་ད་སོ་སོ་གི་ད་ང་ཚོའི་གི་ཐབས་ཤེས་ཡག་ཤོས་ཅིག་ག་རེ་རེད་འདུག་བསམ་གྱི་འདུག་ན་སོ་སོ་གི་དཔག་ཚོད་ལ་དཔག་པའི་སོ་སོ་ག་ཚོད་བྱེད་ཐུབ་ཀྱི་འདུག་དེ་ལ་དཔག་པའི་དཀའ་ལས་རྒྱག་ཡ་དང་ཨ་ནི་སོ་སོ་གི་ག་ཚོད་བར་དུ་འགྲོ་ཐུབ་ཀྱི་འདུག་ལབ་ཞིག་ར། ལགས་སོ་ལགས་སོ། ག་ཚོད་བར་དུ་རྩེད་ཐུབ་ཀྱི་འདུག་ལགས་སོ་ལགས་སོ། ག་ཚོད་འགྲན་བསྡུར་བར་དུ་འགྲོ་ཐུབ་ཀྱི་འདུག་འོ་དེ་ག་ཚོད་བར་དུ་ཅིག་ལགས་སོ། འོ་དེ་འདྲ་ཞིག་བསམ་གྱི་འདུག་བསྟན་གསལ་སྒྲོན་ལགས་ང་གཉིས་དུས་ཚོད་དབང་གིས་འདི་ནས་མཚམས་འཇོག་དགོས་བྱུང་སོང་། ཁྱོད་རང་དེ་རིང་ང་ཚོའི་ཀུན་གླེང་བརྙན་འཕྲིན་ལས་རིམ་ནང་ཕེབས་པར་ཐུགས་རྗེ་ཆེ་གནང་། ལགས་སོ་ཐུགས་རྗེ་གནང་། ཀུན་གླེང་བརྙན་འཕྲིན་ལས་རིམ་ལ་གསན་གཟིགས་གནང་མཁན་ཚང་མ་ལ་ཐུགས་རྗེ་ཆེ་ཞུ་རྒྱུ་དང་ང་ཚོ་ལས་རིམ་རྗེས་མའི་ནང་བསྐྱར་དུ་མཇལ་ཡོང་།